ཡ་ད་ཕྱི་ལོགས་གནམ་གཤིས། ཕྱི་ལོགས་ཀྱི་གནམ་གཤིས་ག་འདྲ་འདུག་ངས་སྟོན་གོ་ལོ། ཏིང་ནི་ང་ཚོ། ཚང་སུ་ཕྱི་ལོགས་ཀྱི་གནམ་གཤིས་མེད། སྨུག་ཐིང་ཐིང་ཆགས་དེ་དུ་མེད། ཞོགས་ཀས་ནས་ཆར་པ་རྒྱག་དེ་དུ། ཨ་ནི་ང་ཚོ་ཁ་ལག་ནི་ཟ་ཡིན་ཚང་མ་བྱེད་ས་ཡིན་ར། ད་ང་ཚོ་དེ། ཨ་ཀི་ལ། ང་ཚོ་ད་རིང་ཚང་མ་སི་ཊི་རུམ་ལ། ང་ཚོ་ཨ་ཀི་ལ། ཨ་ཀི་ལ་བསྟན་འཛིན་བློན་པོ་ང་ཚོ། ཨ་རམ་ཆེན་འདོད་པའི་མེ་ད་ང་ཚོ་ཉལ་ཡ་ཡིན་མེ་ལས་རང་། ག་དུ་ལ་སྐྱེ། དགའ་གི་འདུག་ཚེ་ག་དུ་ལ། ཁྱོད་ལ་ཇུས་རེ་མ་ཤེས། ཁྱོད་ལ་དགའ་གི་འདུག་ལབ་མ་རེད་ད། ཁྱོད་ལ་སིམ་རེ་མ་ཤེས། བསྟན་འཛིན་བློན་པོ་ཡི་དགའ་གི་འདུག་ག་དུ་ལ། ཁོ་ག་འདྲས་ལ་ཤེས་གི་རེད། སུ་རེད་འདི། བློན་པོ་སུ་རེད། ངེད་ཀྱི་བློན་པོ། ངེད་ཀྱི་བློན་པོ་ད་ད་ཧའི་ཁྱོད་རང་གྲོད་ཁོག་ཙག་ལི་ཡོད་དོ། ཆོག་སྐད་པ་རེད་ས་བ་ཡོད། ད་ང་ཚོ་དེ་ཇ་བཏུང་བསྡད་ཡོད་ར། ཨ་ནི་འདི་ན་མ་ཀའི། མ་ཀའི་གི་ཕྱུ་ར་རེད། དཔེ་ཞིམ་པོ་དེ་ཡ། བསྟན་འཛིན་བློན་པོ་ཁ་ལག་ཟ། ད་ལྟ་རང་ཁ་ལག་ཟ་རེད། ཨ་ཀེ་ཟ་ཡ་དེ་ཉལ་བསྡད་འདུག་ར། ཨ་ནི་དེ་ཨ་མ་ཊི་ཝི་ལྟ་བསྡད་འདུག་གནམ་གྱི་རེད། ཁོ་རེ་ནུ་བི་ལྟ་བསྡད་འདུག་མེད། ད་ང་ཚོ་ཇ་བཏུང་ཆུ་ཚོད་3་པ། ད་དགོང་དག་ང་ཚོ་མོག་མོག་གི་གྲ་སྒྲིག་བྱེད་ཡ་ཡིན། དགོང་དག་མོག་མོག་བཟོ་ཡ་ཡིན་ར། བསྟན་འཛིན་བློན་པོ་པོ་ནི་མ་ཀའི་ཟ་གི་འདུག་ཟེར། སིམ། ཟ་ཨམ་ཆི། ཨམ། གུཌ། གི་ཌི་གི་ཌི་གི་ཌི། གི་ཌི་གི་ཌི་གི་ཌི་གི་ཌི། གི་ཌི་གི་ཌི་གི་ཌི། གི་ཌི་གི་ཌི་གི་ཌི་གི་ཌི། གི་ཌི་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 གི་ཌི། གི་ཌི་གི་ཌི་གི་ཌི་གི་ཌི། ཨོ་ཡ་ད་ང་དེ་ཨ་ཊ་རྫི་གི་ཡོད་ར། ཨ་ནི་ཨེ་ན་མོག་མོག་གི་ཤ་རེ་ཌི་ཆགས་ཚར་སོང་ར། ཨ་ནི་ད་དེ་ཨ་ཊ་རྫི་ཨ་ནི་བཙོང་དེ་པགས་པ་བཤུས་བཞག་ཡོད། ཨ་ནི་འདི་རྗེས་ནས་ང་ཚོ་མོག་མོག་བཟོ་ཡ་སི་ཊར་ཊི་བྱས་ཡིན། ད་རིང་དགོང་དག་ཁ་ལག་དགོང་དག་ཁ་ལག་ནི་ང་ཚོ་མོག་མོག་བཟོ་ཡ་ཡིན། མོག་མོག་བཟོ་ཡ་ཆ་རེད་ར། ཨ་ནི་ངས་བཟོ་གི་བཟོ་གི་སྟོན་གི་སྟོན་གི་བྱེད་དགོས་ར། ད་ད་ལྟ་གཞི་ནས་ང་ཚོ་ལས་ཀ་འགོ་བཙུགས་ཡ་ཨ་ཊ་རྫི་བསྡད་ཡོད། ཨ་ནི་སྤུ་གུ་གཉིས་ཕར་ལྟད་མོ་ལྟ་བསྡད་འདུག་ཨ་ནི་ཨ་ཀི་ལ་དང་ང་ཚོ་ནི་ད་རིང་མོག་མོག་བཟོ། ཨ་ནི་སྤུ་གུ་གཉིས་དང་ཨ་ཀི་ལ་ང་ཚོ་ནི་མོག་མོག་ཟ་ཡ་ཡིན་ད། སྟོན་གོ་ར། མོག་མོག་ཆུང་ཆུང་བཟོ་ཡ་མེད་ད། ཁ་ཅིག་མོག་མོག་ཆུང་ཆུང་བཟོས་ན་སྤུ་གུ་དུ་སུ་འུ་ད་འོ་ཆུང་མོག་མོག་ཆེན་པོ་ཆེན་པོ་མེད། ཁམས་པ་མོག་མོག་ཆེན་པོ་ཆེན་པོ་འདི་བཟོས་ན་ཟ་ཡ་ཡིན་ད། ཏེང་ཀི་ཆེ། ཡ་ད་ང་དེ་ཤ་རེ་ཌི་བྱས་ས་ཡིན་ར། ཨ་ནི་དེ་ན་བཙོང་གཏུབ་བཞག་ཡོད་ར། བཙོང་བུ་ལ། ཤ་བུ་ལ་བཙོང་བླུགས་ར། ད་བཙོང་བུ་ལ་ཤ་བླུགས་ན་ཤ་བུ་ལ་བཙོང་བླུགས་ན། གནམ་དུ་དཀྲུག་རོ་ད་ང་ནི་རེད། འོ་ཡ་ད་ང་དཀྲུག་རོ་ད་ངས་ད་སྟེ་ར། ཡ་ད་ངས་དེ་སི་པན་མང་པོ་སྦངས་བཞག་ཡོད་ར། ཆུ་ཚ་པོ་ནང་ལོགས་ལ། དེ་ཚེ་ང་མོག་མོག་ལ་ཟ་ཡ་སི་པན་བཟོ་ཡ་ཡིན་ར། ཆུ་ཚ་པོ་ལ་དེ་སྦངས་བཞག་ན་དེ་སོཕ་ཆགས་ཡོད་ར། འོ་དེ་བཞིན་ཆུ་ཚ་པོ་ལ་སྦངས་བཞག་ཡོད། འོ་ཡ་སྟོན་གི་ཆེ་འོ་ད། ད་ང་དེ་སྒོག་པ་པགས་པ་བཤུས་བསྡད་ཡོད། མོག་མོག་ལ་མོག་མོག་ཟ། སི་པན་ལ་བླུགས་ཡ་བྱས་ནས་སྒོག་པ་རེད། པགས་པ་བཤུས་བསྡད་ཡོད་ར། སྒོག་པ་མེད་ན་ད་ཡང་སི་པན་ཞིམ་པོ་ཡོད་མ་ར། ཨ་ནི་སི་པན་ག་འདྲ་བཟོ་གི་འདུག་ངས་ལགས་སོ་བཟོས་ནས་ཤོག་ར། ད་ངས་དེ་སི་པན་དེ་ངས་ད་ལྟ་བཙོས་བསྡད་ཡོད། སི་པན་དེ་ཚར་སོང་། ཨ་ནི་ད་དེ་སི་པན་དེ་བུ་ལ་ངས་ག་རེ་ག་རེ་བླུགས་ཡོད་ལབ་ན། ངས་ཀྱི་ཨེར་མ་བླུགས་ཡོད་ར། ཨ་ནི་སྒོག་པ་བླུགས་ཡོད། ཨ་ནི་ཚྭ་ད་ཡིན་ད་ཡིན་ར། ཚྭ་བླུགས་ཡིན་ར། ཨ་ནི་གཞན་པ་མང་པོ་ཞེ་དྲག་བླུགས་མེད། མང་ཤོས་སྒོག་པ་བླུགས་ཡིན་པ། སྒོག་པ་དང་ཨེར་མ་དེ་ཟག་པོ་བྱས་བླུགས་ཡིན། བྲོ་བ་ཆེན་པོ་ཡོང་བ་བྱས་ནས་མེད། ཨ་ནི་འདི་ཏོག་ཙམ་བཙོས་ཀྱི་ཡོད་ད། ད་ག་ཅི་ན་ན་ཡང་། སི་པན་དང་གི་དཀར་ཆག་དང་ཡང་གྲོད་ཁོག་ན་སྲིད་ཀྱི་རེད་ལབ་ན་ང་ཏོག་ཙམ་དེ་སི་པན་དེ་བཙོས་བཞག་ག་བསམ། ཨ་ནི་འདྲ་འདུག་ངས་སི་པན་ག་འདྲ་ཆགས་འདུག་ཤག་འདི་དེ་མོག་མོག་ལ་ཟ་ན་དཔེ་ཞིམ་པོ་ཡོད་ར། ཨ་ནི་འོ་ཡ་ད་སྟོན་གྱི་ཆོག་ངས་སི་པན་དཔེ་ནི་རེ་ཌི་ཆགས་སོང་། ངས་ད་ང་ལ་མོག་ཀྲུ་གཉིས་ཡོད། ཆུང་ང་འདི་ད་ཆེ་ཡ་ཡོད། ཛ་ཡ་ད་ང་ཚོ་གཉིས་གཅིག་པོ་ཡོད་ན་ང་མོག་ཀྲུ་ཆུང་ང་ལ་བཙོས་ཀྱི་ཡོད་ར། ཨ་ནི་ད་ད་རིང་ང་མོག་ཀྲུ་ཆུང་ང་ལ་བཙོས་ཀྱི་མེད། ཨ་ནི་ཨ་གུ་ལ་དང་ཨ་ནི་མི་ མི་ཡིན་ལ་འོ་དེ་བྱས་ནས་ང་མོག་ཕྲུ་ཆེ་ལ་འགྲོ་རེད་ཟེར། ཨ་ནི་ངས་མོག་ཕྲུ་དེ་ཨིན་ན་ཐུ། ང་ནི་མོག་མོག་སི་ལ་རེ་ཌི་བྱས་ཡིན། ད་མོ་ང་མོག་ཕྲུ་ཡག་པོ་ཅིག་བཀྲུ་ཡིན། ད་སྣུམ་ཆུ་རེ་རེ་བྱས་ནས་སྟོན་གོ། ང་ཚོ་མོག་མོག་བཟོ་ཡ་སི་ཊར་ཊི་བྱས་ཚར་ཡིན་ར། ཨ་ནི་ཨུ་ད་ད་ཨ་ན་བསྟན་འཛིན་བློན་པོ། ཨ་ཀེ་ཛ་ཡ། ཨ་ཀེ་ལགས་ཀྱིས་གྲོ་ལེབ་ལེབ་བཟོ་གི་འདུག་ར། ཨ་ནི་ང་དེ་ན་མོག་མོག་བཟོ་ཡ་ཡིན་ད་ཟེར་ར། ང་ཚོ་ཡིན་ན་ཤ་རེ་ཌི་ཆགས་ཚར་སོང་ར། བསྟན་འཛིན་བློན་པོ་ནོ། མ་བྱེད་ཡ་མེད་ནོ། དེ་འདྲ་བྱེད་ཀྱི་མ་རེད། ཨོ་ཡ་ད་ང་དེ་མོག་མོག་བཟོ་ཡ་སི་ཊར་ཊི་བྱས་ཡིན་ད་ཟེར་ར། ངས་འདི་ག་ལ་ཞག་རྩི་མང་པོ་བླུགས་ཡིན་པ། ཨ་ཡོ། མོག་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 ན་པག་ཏེ་ཨ་རེ་ཕུལ་རོ་སོ་ཕུལ་ས་གི། པ་ཨ་ལིག་ཁྲུ་ལུ་མུས་ན་གི་ལ་མ་ས་ཨ་ལིག་བི་ཤ་ཨ་ལ་རེ། ད་དེ་མོག་མོག་ཚོས་ན་དེ་ཆུང་པོ་ཆགས་ཀྱི་རེད་ད། ངས་མོག་མོག་དང་ཤོས་དེ་ད་ཨེ་འདྲ་ཀོ་འདྲ་ཆགས་མེད་འདྲེ། ཨེ་འདྲ་ཀོ་འདྲ་ཆགས་མེད་དོ་ན་ཞི་མེད། ཧུ་དེ་མོག་མོག་དང་པོ་དེ་མེད་ཛ་ཡ་ལ་བླུགས་བཞག་ཨོ་ཡ་ད་ང་ཚོ་དེ་མོག་མོག་མོག་ཕྲུ་ཅིག་ཁྱེར་རོགས་འདུག་ཤག་ང་ཚོ་ཡི་མོག་མོག་ཆུང་པོ་ཆུང་པོ་བཟོས་ཡིན་པ། མོག་མོག་ཆུང་པོ་ཆུང་པོ། ད་འདི་ཡང་ཆུང་པོ་ཆགས་ཀྱི་ར། ད་ངས་ངའི་མོག་མོག་རྡོག་རྡོག་དེ་ཚང་མ་འཕྲོ་བརླག་འགྲོ། ཚང་མ་ཁ་ཕྱེ་ནས་མེད། མ་པི་ཤ་ཡ་ནི་ད་ངའི་མོག་མོག་དེ་འདྲས་བཟོས་ཡོད་མེད། ངས་ཡིན་གཅིག་མོག་མོག་རྡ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 ོག་ཆུང་པོ་བཟོ་ག་བསམ་ས་ར། འོ་འདི་འདྲས་བྱས་ནས་མེད། ད་མོག་མོག་དེ་མོག་ཕྲུ་ཅིག་ཚ་རུ་འདུག་ཤག་ར། ཁོང་ཚོ་རྣམས་རྩེད་མོ་རྩེ་གི་རྩེ་གི་མོག་མོག་བཟོ་བ་མེད། བྱེད་ཀྱི་བྱེད་ཀྱི། ད་མོག་མོག་རེ་ཌི་ཆགས་ཚར་སོང་། ཨ་ནི་ཨེ་ན་སུབ་ཐོན་བསྡད་འདུག་ར་མ་ཡག་བྲལ། ད་མོག་མོག་བཞག་གི་ཡིན་ད་མོག་ཕྲུ་ལ། ཨོ་ཡ་ད་དེ་མོག་མོག་དེ་གཅིག་བཙོས་བྱས་ནས་བཞག་བཞག་པ་ར། ཡག་བྲལ་ཚོས་མེ་ཆུང་པོ་བྱས་བཞག་གི་ཡིན་ར། གང་བྱེད་ཀྱི་ཡོད་ཨ་མ་བུ་མོ། ཨ་མ་བུ་ག་བྱེད་དེ་ཡོད། ཨ་ཞང་ཕོན་ལི་ཏེས་ཀོ། ཨེ་ན་གྲང་ཟས་བཟོ་བཞག་ཡོད། མོག་མོག་རྣམས་ཟ་ཡ་གྲང་ཟས། ཀག་ར། ཀག་ར་བྱས། ཊ་མ་ཊར་བྱས། ཨ་ནི་འདི་ག་ལ་གི་རེད། སི་པའི་ལྗང་གུ་བྱས། ཨ་ནི་བཙོང་བྱས། དེ་ཚོ་བླུགས་ནས་ངས་ནིམ་བུ་བཙིར་ནས་ངས་བཟོས་ཡིན་པ། ད་དེ་མོག་མོག་རྣམས་ཟ་ཡ། གཞན་ཚེ། ད་དེ་བསྟན་འཛིན་བློན་པོ་གི་ཁ་ལག་བི་རི་བཟོས་ས་ཡིན་ར། ཡ་གི། བསྟན་འཛིན་བློན་པོ་ཁ་ལག་བཟོས་ས་ཡིན། ཨ་ནི་དང་པོ་བསྟན་འཛིན་བློན་པོ་ལ་ཁ་ལག་སྤྲད། དེ་ནས་ང་ཚོ་ཁ་ལག་ཟ་གི་ཡིན་ད། ས་ནི་ཁ་ཆགས་སོང་། ཨ་ཅི། ཁ་ཆགས། I don't know. Good. བསྟན་འཛིན་བློན་པོ་ཁ་ལག་ཕི་ནི་ཤི་སྟ། Very good. ཨ་ཙི། ད་བསྟན་འཛིན་བློན་པོ་པུ་ར་གཉིད་འཁྲུག་དེ་ནི་མེད་སྙིང་རྗེ། ད་མོ་ཁོ་ལ་ཁ་ལག་སྤྲད། ཨ་ནི་ཁོ་ལ་གཉིད་བཞག་ཡོད་ད། ར་ཉེ་ཉེ་བྱེད་ཀྱི་རེད། ཁ་ལག་ཟ་ཟ་ནས། ཡ་ང་ཚོ་དེ་མོག་མོག་ཚོས་ཟ་སོང་ར། ཆུང་པོ་ཆུང་པོ། མོག་མོག་དཔེ་ཡག་པོ་ཆགས་འདུག་ང་ཨ་ཕ་ཀླུ་དང་། ངེད་ཀྱི་སི་པའི་གདུང་རྒྱུད་དེ་རེད། ད་ངེད་སི་པའི་གདུང་ས། སི་པའི་ཞིམ་ཉོ་ཧོ་ཆགས་ཡོད་ད། ད་ཡ་མོག་མོག་རྐང་གཉིས་ཀ་པི་རེད་མེད། ཨ་ཁྱོད་ལ་ད་ལྟ་སྤུ་གུ་ལ་བྷེ་སི་ཊི་ཕི་ཌིང་བྱེད་བསྡད་འདུག་ར། དུས་ཚོད་འགོར་གྱི་ཡོད་ས་རེད། ས་ནི་ཨ་ཕ་དང་ང་ཚོ་ཟ་བཞག་གི་ཡིན། ཚ་བོ་ཚ་བོ། དང་མོག་མོག་གཉིས་གཅིག་པུ་འགྲིག་ས་རེད་ད། སི་པའི་ཤི་ལོ། པ་སི་བེ། ཨོ་ཡ། ད་ལས་ཀ་ཚང་མ་ཚར། ད་མོག་མོག་ཟ་གི་ཡིན་ད། བུ་རྒྱབ་གི་ཟ། རའིཊ་ཧེན་གི་རའིཊ་ཧེན་གི་ལེཕ་ཧེན་གི་གར་པ་ཟ་གི་ཡོད། རའིཊ་ཧེན་གི་ཟ། ད་ཁོ་ཞིག་སུ་བ་ཟེར། མོག་མོག་ཟ་དེ་ཡིན་པ་ཏག་ཏག་ད་གིན་གྲངས་ཚད་སྟོན་ས་དྲན་པ་བྱེད་ས་གྲངས་ཚད་ད་ལྟ་རང་དྲན་པ་དྲན་མེད། ཛ་ཡ། ཟ་ད་མེ་ཊི་བི་གཅིག་པུ་ལྟ་མ་བསྡད་ད། ཁ་པ། ཞིམ་པོ་འདུག་ཨ་མ་ག་འདྲ་ཡག་པོ་བཟོ་ས་ཞིམ་པོ་ཆགས་སོང་། ཨ་ད་འགྲིག་གོ་ད་ཁྱོད་ཞིམ་པོ་ཟ་ན། ཐེངས་མ་ག་ཚོད་རེད་ཨ་ཕ། ཐེངས་མ་གསུམ་པ་ར་དེ། དེ་འདྲ་ཨེ། ཨམ་བོ། མོག་མོག་དེ་གམ་ཆེན་པོ་ཆེན་པོ་བ་ནི་གསུམ་ཟ་ས་དེ་ཡིན་མེད། ཨ་ནི་ག་ཚོད་གོ། ད་གིན་གསུམ་ཟ་ས་ཟ་ད་དེ་བཞི་བ་རེད། ད་གཅིག་དང་པོ་དེ་ཟ་ཨ་ནི་ཡང་མ་ཡང་བླུག་ཨ་ནི་ཡང་འཕྲོ་བརླག་བཏང་གི་རེད། ཨ་ཕ་བླུག་ད། དང་པོ་འོ་དེ་ཟ་ཨ་ནི་སྤོ་བོ་ཨ་ཆུ་ཆི་སྤོ་བོ་དྲང་པོ་བཟོ་དགོས་ས། མོག་མོག་རྐང་བཞི་བཞི་ཟ་ས་ཀྱང་ང་39ཟ་ཡི་གྲོགས་བྱ། འདི་བཞི་བཞི་ཟ་ས། མགྱོགས་པོ་ཟ་ཨ་བུ། ཡ་དང་པོ་སུབ་བཏུང་ད་ཡ། ཡ། ཞིམ་པོ། ཡ་པ་མོ་མ་ཨ་ནུ། ཨོ་ཡ་ང་ནི་ཟ་ས་ཡིན་ར། ད་བསྟན་འཛིན་ལྷུན་པོ་ང་ལྟ་དེ་མོ་ཁོ་ཉལ་མི་འདུག་ཤག་ཨ་ཀི་ལ་ཉལ་ག་ཁྲིད་ས་ར་ཉལ་མི་འདུག་ཤག་ཨ་ནི་ད་ང་ཟ་ས་ཡི་གྲོགས་པོ་ཇག་ང་མོག་མོག་གསུམ་གྱི་དག་པ་ཆགས་མེད། ད་ཨ་ཀི་ལ་ཟ་གི་འདུག་ཤག་ར། ཨ་ནི། ཟ་ཡ་ད་ཨ་ཕ་ར་ཟ་དེ་ཡོད་རེད་ཟེར་ར། བསྟན་འཛིན་ལྷུན་པོ་དང་ང་ཚོ་ཀར་ཊུན་ལྟ་དེ་ཡོད་ར། སུབ་གོ་ར་འདོ། ཨ་ཀི་ལ་ཏེ་རོ་པར་སུབ་ཨ་ལི་ག་དེ་ཨ་ལེ་ད་བི་ཤི་ཁན་ད་ནེ་ལེ། ག་རེ་ག་གི་འདུག་ཀོ་སོ་བེ་ས་གི། ཞིམ་པོ་ཆགས་འདུག་ར། ཨོ་ཡ་ད་ང་ཚོ་ཁ་ལག་ཟ་ས་ཡིན་ཟེར་ར། ཨ་ནི་ཨ་ཀི་ལ་སྤུ་གུ་ཁྱེར་ཉལ་ག་འགྲོ་ས་སོང་རུམ་ལ། ཨ་ནི་དེ་ཨ་ཕ་དེ་དེ་ཡོད། ཨ་ཕ་དང་ཛ་ཡ་དེ་དེ་དེ་ཡོད། ཨ་ནི་ག་རེ་ལབ་ད་ཁ་ལག་དེ་ཚང་མ་ཟ་ས་ཡིན་ར། མོག་མོག་དེ་ག་རེ་ཉོ་དགོས་ལབ་མེད་སོ་ཡ་དེ་འདྲའི་དུས་ཚོད་འགོར་ཡོད་དཀའ་ལས་འདུག་ར། ཟ་དུས་ད་ཞིམ་པོ་དཔེ་ད་ལམ་སང་བཟོ་འགྲོ་ལམ་སང་ཟ་ཤོར་ལམ་སང་། ཟ་ཡ་ལས་ཀ་དེ་ལམ་སང་རེད་མེད། ཟ་ཡ་དེ་ཡ་དཀའ་ལས་འདུག་ར། ཤ་འདི་ལ་འདི་བྱེད་སུབ་བྱེད་ལོ་ག་སི་པེ་བྱེད་བྱེད་དེ་མེད། ག་ཚོད་དུས་ཚོད་འགོར་དང་ཟ་དུས་ག་ལ་ཡང་ཏིས་རང་ཏིས་རང་ལ་བཟོ་ཟེར་མེད། དེ་གམ་དཀའ་ལས་ག་གི་ཚང་མ་མེད། ཏིས། ཨ་ནི་འོ་ཡ་དེ་འདྲ་འདྲ་བོ་རེད། ཨ་ནི་ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན་ར། Thank you, just time spent. འོ་ཡ་འོ་དེ་འདྲ་རོ་རེད། ཨ་ནི་ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན། ཨ་ནི་ཚང་མ་ཡི་ག་ན་ཨ་ནི་please like and share and subscribe and comment བྱེད་རོགས་བྱེད་ར། ཨ་ནི་འདི་ཅེ་ནལ་ནང་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། Bye bye, see you in my next vlog. Bye bye.